ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་བཀྲ་ཤིས་ཊི་བེ་ཊན་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་གུས་པའི་ངོས་ནས་གདན་ས་ཆེན་པོ་འབྲས་སྤུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་གུས་པའི་ངོས་ནས་རྣམ་པ་ཚོ་ལ་ཡ་ད་གཏམ་བཤད་ཀྱི་བརྗོད་གཞི་དེ་ག་རེ་ཡིན་ཟེར་ནས་ཞུས་པ་ཡིན་ན། གསར་འགྱུར་ལ་ཡ་དོ་སྣང་བྱེད་དགོས་ཡ་དེ་གལ་ཆེ་ལོས་ག་ཚོད་ཡིན་མེད། འོ་དེ་ངེད་ཀྱི་དེ་རིང་འདི་བརྗོད་གཞི་དེ་དེ་རིང་འདིའི་སྐོར་ལ་ཡ་ཞུ་ན་ཟེར་དྲན་སོང་བ། གསར་འགྱུར་ལ་དོ་སྣང་བྱེད་རྒྱུ་གལ་གནད་ཟེར་བྱས་ཨ་ནི་བརྗོད་གཞི་དེ་འདི་ཆགས་བསྡད་ཡོད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་གསར་འགྱུར་ལ་དོ་སྣང་བྱེད་དགོས་ཡ་དེ་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་གི་དོ་སྣང་རྒྱ་ཆེན་པོ་ཞེ་པོ་ཅིག་ད་ཞེ་པོ་སྤུས་དག་པོ་འདི་འདྲའི་དོ་སྣང་བྱེད་མ་ཐུབ་པ་ཡིན་ན་ཡང་གསར་འགྱུར་གནད་འགག་ཆེ་བ་ཆེ་བ་འདི་འདྲའི་འདི་གས་དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར་བ། དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཆ་མཚོན་པ་ཡིན་ན། བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་གཅིག་པོ་གི་གཅིག་གསར་འགྱུར་དེ་གས་དེ་དོ་སྣང་མ་ཡིན་པ་བྱེད་ར་བ། ད་འདི་ཡ་དོ་སྣང་ཡོད་པ་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་གསར་འགྱུར་དེ་ཚོ་དོ་སྣང་འདུག་སེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་བསྡད་ཀྱི་འདུག་ར་བ། འདི་ཡིན་དུས་ཙམ་པ་ལ་ད་ང་ཡིན་པ་ཡིན་ན་རྒྱལ་སྤྱིའི་གི་གསར་འགྱུར་དེ་ཚོ་གསར་འགྱུར་གནད་འགག་ཆེ་བ་ཆེ་བ་དེ་འདྲ་དོ་སྣང་ཏོག་ཙམ་སྤྲད་བཞིན་པ་སྤྲད་དང་སྤྲད་བཞིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་ར་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་གལ་ཆེ་ཆུང་ག་ཚོད་ཅིག་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ར་བ། གསར་འགྱུར་ལ་ཡ་དོ་སྣང་བྱས་པ་ཡིན་ན་ང་རང་ཚོ་མཐོང་རྒྱ་ཐོས་རྒྱ་ག་རེ་ཡིན་ན་ཏོག་ཙམ་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ར་བ། ཨ་ནི་ང་རང་ཚོ་གི་ཨ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་པ་ཡིན་ནའི་གསར་འགྱུར་དེ་ཚོ་དོ་སྣང་སྤྲད་ཀྱི་ཡོད་གསུངས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་BBC་ལ་སོགས་པ་དེ་ཚོ་དོ་སྣང་སྤྲད་ཀྱི་ཡོད་ཟེར་ཉི་མ་བཀའ་ཞིག་གནང་ཡི་དྲན་སོང་ར་བ། ད་གང་ལྟར་གསར་འགྱུར་ལ་དོ་སྣང་གསར་འགྱུར་དེ་ཚོ་ངས་དོ་སྣང་སྤྲད་ཀྱི་ཡོད་ལྟ་གི་ཡོད་ཟེར་ཡ་དེ་གསུངས་པ་ཅིག་གསལ་པོ་དྲན་གྱི་འདུག་ར་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ངོས་ནས་གསར་འགྱུར་ལ་ཡ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ཟེར་ནས་ཞུས་པ་ཡིན་ན། ད་སོ་སོ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་ཡ་དང་ཀླད་པ་ཡིན་ནའི་ཅིག་གར་བཅུག་ད་ཅིག་སངས་རུ་འགྲོ་ཡ་ག་རེ་ཡིན་ནའི་ཁོ་ཏན་ཏན་ཁོ་ཁྱད་པར་མ་འདྲ་བ་ཅིག་ཡོང་གི་ཡོད་པའི་གི་རྣམ་པ་འདྲ་བོ་ཞིག་འདུག་ར་བ། ད་དཔེ་འདྲ་བོ་ཆ་བཞག་ན་ངས་གསར་འགྱུར་དཔེ་མཚོན་འགའ་ཤས་ཅིག་ཞུ་གི་ཡིན། ད་རྙིང་པ་ཞུ་མ་དགོས་པ་བྱས་2025་ད་ལོ་རང་བྱུང་རྒྱུ་གི་ཨ་ནི་གསར་འགྱུར་དེ་འདྲ་འགའ་ཤས་ཅིག་བྱུང་བ་ཡིན་ན། ཉེ་ཆར་ད་ཟླ་བ་ཁ་ཤས་ཅིག་གོང་ལ་མིན་འགྲོ་ཨ་ནི་རྒྱ་གར་གྱི་ད་ལྟ་ས་གནས་སྦེང་ལོར་ལ་ཡ་ཨ་ནི་ད་ལྟ་ཅིག་ཕོ་གསར་ཅིག་དང་བུ་མོ་ཅིག་ཁོ་རང་གཉིས་དང་པོ་དྲ་རྒྱ་བརྒྱུད་ནས་ཨ་ནི་སྐད་ཆ་བཤད་འཆམ་པོ་ཞེ་པོ་ཆགས། ཨ་ནི་ཕྱིས་སུ་ཁོ་གཉིས་སྦེང་ལོར་ལ་ཐུག་བྱས་ཨ་ནི་ཕོ་གསར་དེ་གིས་ཨ་ནི་བུ་མོ་དེ་གྲི་བཙུགས་ནས་བསད་པའི་ད་གནས་ཚུལ་ཐབས་སྐྱོ་པོ་སེམས་པ་སྐྱོ་དགོས་ཡ་གི་གནས་ཚུལ་ཞེད་སྣང་ཚ་པོ་དེ་འདྲ་བྱུང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཡང་སོ་སོ་ལ་ཡ་ཅིག་བློ་སྐྱེད་ལེན་བཞིན་པ་ཡིན་ན། ཨོ་མི་ཟེར་མཁན་དེ་ཁོ་བློ་སྐྱེད་ཅིག་ད་སོ་སོ་ངོས་ལེན་ཤེས་མཁན་ཅིག་ཡིན་པ་ཡིན་ན་ར་ད། མི་ཟེར་ཡ་དེ་དྲ་རྒྱ་བརྒྱུད་ནས་ཅིག་སྐད་ཆ་སྙན་པོ་འདྲ་བོ་བཤད་ཁ་ཤས་བྱས་འདི་འདྲས་ཅན་དོ་སྣང་སྤྲད་ཡ་མི་འདུག་ཨ། ང་རང་ཚོ་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད་བ། ཨ་ནི་མི་ཟེར་ཡ་དེ་རྒྱུས་མངའ་རྒྱུས་ཡོད་དང་མེད་ཟེར་ཡ་དེ་ཟླ་བ་དང་ལོ་མཉམ་དུ་བསྡད་ནས་ཨ་ནི་གཞི་ནས་མི་དེ་བཟང་པོ་འདུག་ངན་པ་འདུག་ག་རེ་འདུག་ཨ་ནི་གཞི་ནས་ཉམས་མྱོང་བསགས་ཀྱི་རེད་མ་གཏོགས་ཨ་ནི་སྐད་ཆ་སྙན་པོ་བཤད་ཟླ་བ་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་མི་དེ་ག་ཚོད་ཡོད་མེད་ང་ཚོ་ཚོད་ཐིག་གི་མ་རེད་ཟེར་བྱས་ནས་ནམ་རྒྱུན་བཤད་སྲོལ་ཡོད་པ་ནང་བཞིན་དེ་ཕྱོགས་གཅིག་ནས་བསམ་བཏང་ན་དངོས་ཡོད་ཀྱི་གནས་སྟངས་རེད་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བྱས་ཙང་ཁོ་ཨ་ནི་སྦེང་ལོར་ལ་ད་ལྟ་ཐུག་བསྡད་མཁན་ཨ་ནི་ཐུག་ཁོ་རང་གཉིས་ད་ཕྱིས་སུ་ཐུག་འདུག་བ། གཅིག་དེ་བུ་དེ་ཀེ་ར་ལ་ཡིན་ཅི་ག་ས་འོ་དེ་ས་ཆ་དེ་ཡིན་དྲན་སོང་བ། གཞན་པ་དེ་ག་བ་ཡིན་ན་ས་ཆ་གཞན་པ་གཅིག་ནས་རེད། གང་ལྟར་ཁོ་རང་གཉིས་དང་པོ་དྲ་རྒྱ་ནང་ཐུག་ཨ་ནི་འཆམ་པོ་ཆགས་ཨ་ནི་སྐད་ཆ་བཤད་འདུག་སེ་འཆམ་པོ་ཞེ་པོ་ཆགས་སེམས་ཐག་ཉེ་པོ་ཞེ་པོ་ཆགས། ཨ་ནི་དངོས་སུ་སྦེང་ལོར་ཐུག་ཡོང་དུས་ཙམ་པ་ལ་ཨ་ནི་བུ་དེ་གིས་བུ་མོ་དེ་གྲི་བཙུགས་ནས་དེ་འདྲས་བསད་འདུག་བ། དེ་འདྲའི་གི་ཨ་ནི་ཛ་དྲག་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ངོས་ནས་ཨ་ནི་གཟབ་གཟབ་མ་བྱས་ན་ཨ་ནི་མི་ཟེར་ཡ་དེ་ལ་ཡ་དྲ་རྒྱ་བརྒྱུད་ནས་སྐད་ཆ་སྙན་པོ་མགྲིན་པོ་ཁ་ཤས་ཤིག་བཤད་ནས་ཡིད་ཆེས་པ་ཡིན་ན་མ་འོངས་པ་གནས་ཚུལ་འདི་འདྲ་ཆགས་ཀྱི་རེད་ད། བརྡ་ལན་མ་སོང་ཤུགས་ཆེན་པོ་ཅིག་བཏང་ཡོད་རེད་བསམ་གྱི་འདུག་ར་བ། འདི་གཅིག་བྱས། དེ་ནས་གནས་ཚུལ་གསར་པ་ད་གལ་ཆེན་པོ་གཅིག་ཞུས་པ་ཡིན་ན་ཉེ་ཆར་རང་ཉི་མ་གསུམ་གོང་ལ་ཡ་ཨ་ནི་ད་ལན་2025་གི་སྤྱི་ཟླ་6་པའི་ཕྱི་ཚེས་12་གཟའ་ཕུར་བུ་ཉི་མ་གསུམ་གོང་ལ་ཡ་དེ་རིང་ཕྱི་ཚེས་15་རེད་བ། ཉི་མ་གསུམ་གོང་ལ་ཡ་ཨ་ནི་རྒྱ་གར་གྱི་ས་ཆ་ད་ས་ཆ་མིང་དེ་ངས་དྲན་མ་སོང་བ། གང་ལྟར་ས་ཆ་གཅིག་ནས་དབྱིན་ཇིའི་གི་ས་ཆ་ད་ལྟ་ལོན་ཌོན་ལ་ཡ་ལྡིང་འགྲོ་མཁན་གྱི་གནམ་གྲུ་གཅིག་ག་རེ་ཞུ་དགོས་རེད། ཡ་གནམ་གྲུ་ལྡིང་བྱས་སྐར་མ་གཅིག་མ་གཏོགས་མ་འགྲོ་སྔོན་ལ་ཨ་ནི་ས་ལ་མར་འདུག་བྱས་ཟག་བྱས། དེ་ནས་སྨན་ཁང་ཡིན་ན་མགྲོན་ཁང་ཡིན་ན་འོ་ད་ཁང་པ་གཅིག་སྒང་ལ་གང་ལྟར་བརྡབས་བྱས། ད་འདི་གནམ་གྲུ་འདི་ནང་ལོགས་ལ་འགྲུལ་པ་242་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ཡིན་དུས་42་ནང་ལོགས་ནས་ད་མི་གཅིག་དེ་ཁོ་རང་ལམ་འགྲོ་ཞེ་པོ་རྒྱུག་རྒྱུག་བྱས་མགོ་ནས་མར་གནམ་གྲུ་མར་ཟག་པ་དང་མགོ་ནས་མར་མཆོངས་བྱས་ལམ་འགྲོ་གྱུར་འདུག་བ། ད་འདི་མ་གཏོགས་གཞན་ཨ་ནི་གང་ལྟར་མི་འགྲུལ་པ་241་དང་41་ཆ་ཚང་འདུག་བྱས་འདས་གྲོངས་ཕྱིན་ཡོད་པ་བྱས་རེད་བ། ད་ནང་བཞིན་གྱི་འདི་སྨན་ཁང་གཡས་གཡོན་དེ་བ་ལ་ཡང་ག་རེ་ཞུ་དགོས་རེད་དེ། སྨན་ཁང་སྒང་ལ་མར་སྨན་ཁང་རེད་ཡིན་ན་མགྲོན་ཁང་ཡིན་ན་ད་ཁང་པ་སྒང་ལ་མར་བརྡབ་ས་འདི་སྒང་ལ་ཡང་ས་གནས་ད་ག་རང་ལ་ཡོད་མཁན་ ད་མི་24འདུག་ཅེས་གྲོངས་འདུག་བ། དེ་ཡིན་དུས་ཙམ་ལ་གནམ་གྲུ་མར་བརྡབས་དུས་མེ་ཞེ་དྲག་ཚ་པོ་ཞེ་པོ་དེ་འདྲ་ཤོར་དེ་འདྲ་བྱས་འདུག་བ། དེ་འདྲ་ཡིན་དུས་ཙམ་ལ་དེ་ཚོ་ཡིན་ནའི་ང་ཚོ་ཨ་ནི་ཅིག་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ཨ་ནི་སེམས་ཅན་ཐམས་ཅད་རང་གི་དྲིན་ཅིག་གི་ཕ་མ་བྱས་མ་མྱོང་མཁན་ཡོད་མ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ཚོ་ཡིན་ནའི་ང་ཚོ་སེམས་ལ་ཚོར་བ་ཡོད་པའི་ཐོག་ནས་སྙིང་རྗེ། ད་འདས་གྲོངས་ཕྱིན་མཁན་དེ་ཚོ་ད་ང་ཚོ་གཞན་པ་ཐབས་ཤེས་གང་ཡང་ཡོད་མ་རེད། ཨ་ནི་ཁོང་རྣམ་པ་གི་འདས་གྲོངས་ཕྱིན་མཁན་དེ་ཚོ་མགྱོགས་ནས་མྱུར་དུ་ཨ་ནི་ཅིག་གི་མི་ལུས་རིན་པོ་ཆེ་ཐོབ་ཐུབ་ཡ། དལ་འབྱོར་གྱི་མི་ལུས་རྟེན་བཟང་རིན་པོ་ཆེ་ཐོབ་ཐུབ་ཡག་གི་ཆེད་དུ་ཨ་ནི་ང་ཚོའི་ངོས་ནས་སྨོན་ལམ་ག་འདྲས་སེ་རྒྱག་དགོས་འདུག་ཞབས་བརྟན་ག་རེ་སྒྲུབ་དགོས་འདུག་ཨ་ནི་མཆོད་འབུལ་དེ་འདྲས་ག་འདྲས་སེ་བྱེད་དགོས་འདུག་དེ་སོ་སོ་ད་ཅིག་ལྷག་པར་དུ་རབ་ཏུ་བྱུང་བ་གྲྭ་པ་ཅིག་ག་ཞོག་གྲྭ་བཙུན་སྔགས་གསུམ་ཡིན་ན་ད་དེ་ཚོ་བྱེད་ཐུབ་ཡག་གི་ལས་ཀ་བྱ་དགོས་རེད་བ། འདི་གཅིག་རེད། ཨ་ནི་ད་ནང་བཞིན་གྱི་ད་ང་རང་ཚོ་ལོ་གསུམ། ད་ཕལ་ཆེར་ལོ་གསུམ་འགྲོ་ཚར་ལབ་ཀྱི་འདུག་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཚོ་ཡིན་པ་ཡིན་ནའི་ད་མཇུག་བསྡུ་ཡ་ཞིག་ཧ་ལམ་མེད་པའི་བཟོ་འདྲ་བོ་ཅིག་འདུག་མཇུག་བསྡུ་མ་ཐུབ། ད་ལྟ་ཡིན་ནའི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་དེ་ཚོ་མཇུག་མགྱོགས་པོ་བསྡུ་ཐུབ་ཡ་ལ་ཡང་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་དེ་སྨོན་ལམ་ག་འདྲས་རྒྱབ་དགོས་ཀྱི་འདུག་ཞབས་བརྟན་ག་འདྲས་སྒྲུབ་དགོས་ཀྱི་འདུག་དེ་ཚོ་ཨ་ནི་ཅིག་ག་ཞུ་དགོས། ད་ཅིག་སོ་སོ་ངོས་ནས་ཡང་ཅིག་འཆར་གཞི་སྒྲིག་བྱས་ཨ་ནི་ང་ཚོ་བྱེད་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བ། འདི་བྱེད་ཐུབ་པ། འདི་བྱས་པ་ཡིན་པ་ཡིན་ན་སྨོན་ལམ་རྒྱབ་ཞབས་བརྟན་སྒྲུབ་ཡ་དེ་ཚོ་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་དེ་བྱས་པ་ཡིན་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཕར་ཕྱོགས་དཀའ་ངལ་འཕྲད་མཁན་གྲོངས་ཚར་མཁན་དེ་ཚོ་ལ་ཡ་གཅིག་ཕན་གྱི་ཡོད་པ། སོ་སོ་ཡིན་ནའི་ཚོགས་བསགས་སྒྲིབ་སྦྱང་གཅིག་ཆགས་ཀྱི་ཡོད་པ། ཨ་ནི་རྒྱལ་སྤྱིའི་གནས་ཚུལ་དེ་ཚོ་ཡིན་ནའི་ཏོག་ཙམ་ཤེས་ཀྱི་ཡོད་པ། སོ་སོ་མཐོང་རྒྱ་ཐོས་རྒྱ་ཡིན་ནའི་ག་རེ་ཡིན་ནའི་ཏོག་ཙམ་ཆེ་རུ་འགྲོ་གི་ཡོད་པ་རེད་བ། འདི་འདྲའི་ཆགས་ཀྱི་ཡོད་རེད་བ། འདི་འདྲ་ཡིན་ཙང་ཨ་ནི་ཁོ་རྒྱལ་སྤྱིའི་གསར་འགྱུར་དེ་ཚོ་ལ་ཡ་གང་ལྟར་དོ་སྣང་ཏོག་ཙམ་མ་སྤྲད་པ་ཡིན་པ་ཡིན་ན། ཨ་ནི་ཅིག་ཁུག་ཀྱོག་རང་ལ་འཛུལ་བསྡད་བྱས་ཨ་ནི་ཅིག་གཞན་དག་བསམ་བློ་གང་ཡང་མ་བཏང་བ་བྱས། ཨ་ནི་ནམ་རྒྱུན་ད་སོ་སོ་ངོས་ནས་དཔེ་ཆ་ལྟ་ཡ་ཡིན་ན་དཔེ་ཆ་ལྟ་ཡ་འདི་རང་མ་གཏོགས་གཞན་ང་ཅིག་དོ་སྣང་གང་ཡང་སྤྲད་ཀྱི་མེད་ཟེར་ལབ་བསྡད་པ་ཡིན་ན། ཨ་ནི་ང་ཚོ་ནམ་རྒྱུན་ནས་བཤད་ཀྱི་ཡོད་རེད། ད་དུས་རབས་21སླེབས་ཚར་རེད། དྲ་རྒྱའི་དུས་རབས་ཆགས་ཚར་རེད་གསུང་གི་ཡོད་རེད། དེ་ཡིན་དུས་སོ་སོ་ཡིན་ནའི་མ་འོངས་པ་ཕྱི་ལོགས་འགྲོ་དགོས་ཡ་དེ་འདྲའི་མང་པོ་འཁེལ་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་དེའི་སྐབས་ལ་ཡང་ཨ་ནི་བསམ་བློ་ག་འདྲས་བཏང་དགོས་མེད། འཆར་གཞི་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། ཨ་ནི་ད་དེ་ཚོ་ཁོ་ཉམས་མྱོང་ཞིག་བསགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ཨ་ནི་རྒྱལ་སྤྱིའི་གསར་འགྱུར་རེད། ཨ་ནི་ཅིག་ལྷག་པར་དུ་ད་ང་རང་ཚོ་རྒྱལ་སྤྱིའི་གསར་འགྱུར་དེ་ཚོ་ལ་ཡ་དོ་སྣང་ཏོག་ཙམ་སྤྲད་དགོས་ཡ་དེ། དོ་སྣང་ཐུགས་སྣང་ཏོག་ཙམ་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད་བ། རྣམ་པ་ཚོས་ཐུགས་ལ་བབས་པ་ལ་སོགས་པ་དེ་འདྲ་བྱུང་པ་ཡིན་ན་འདི་ལག་བསྟར་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན། ལགས་སོ། རྣམ་པ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།